བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་བཞུགས་སྒར་རྡ་རམ་ས་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ཀོང་ཙག་ལྷ་མོ་ཚེ་རིང་ཡིན། ད་ཉེ་ལམ་སྔོན་འགྲོ་འོས་བསྡུ་ཟིན་པ་རེད། འདིའི་སྐབས་ལ་དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁའི་མི་མང་ཡོངས་ནས་གུས་མོ་རང་ཉིད་ལ་འོས་ཧ་ལས་པའི་ཚད་མཐོ་བོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། རྣམ་པ་ཚོས་ཀྱིས་ང་ལ་རེ་བ་དང་ཡིད་ཆེས་ཤིག་བཅོལ་བ་གཞིར་བཟུང་ངེད་ཀྱི་ལས་ཀ་དེ་གའི་ལྷག་བསམ་རྣམ་དག་གཡོ་བ་མེད་པའི་ཐོག་ནས་བྱེད་ཡས་དེ་ངེད་ཀྱི་དམ་བཅའ་རེད། ཨ་ནི་རྣམ་པ་ཚོ་ཐེ་ཚོམ་སྤུ་ཙམ་གནང་དགོས་ཡ་མེད། ད་ངེད་ཀྱི་ལོ་རྒྱུས་ད་རྣམ་པ་ཚོས་ཀྱི་དྲན་སྐུལ་ཆེད་དུ་ཡང་མདོར་བསྡུས་ཅིག་མར་ཞུས་པ་བྱས་ན། 1992 ལོ་ལ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྐབས་ལ་གཞུང་ཞབས་ལ་འཛུལ་བྱས། 2022 བར་དུ་མི་ལོ་28 ལྷག་ཙམ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཐེ་བ་རིམ་འཛེགས་ཐོག་ནས་ཞབས་འདེགས་ཞུས་ཡོད། དེ་ཡང་བཀའ་དྲུང་ཡིག་ཚང་ནང་ལོགས་ལ་བཀའ་ཤག་རིམ་པ་གསུམ་གྱི་འོག་ལ་ཐད་ཀར་ཞབས་འདེགས་ཞུ་བའི་གོ་སྐབས་བཟང་པོ་ཅིག་ཐོབ་སོང་། ཨ་ནི་ནང་སྲིད་ལས་ཁུངས་ལ་ཡང་ལས་ཀ་བྱས་ཡོད། བདེ་སྲུང་ལས་ཁུངས་ལ་ཡང་ལས་ཀ་བྱས་ཡོད། ལས་བྱེད་བདག་གཉེར་ཁང་། ཨ་ནི་རྡོ་རྗེ་གླིང་ས་གནས་འགོ་འཛིན་ལས་ཁུངས། སྦེང་ལོར་ལྷོ་སྤྱི་ལས་ཁུངས། ལས་ཁུངས་མཐའ་མ་དེ་ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་ཆགས་བསྡད་ཡོད། དེ་ལ་ས་གནས་འགོ་འཛིན་ངོ་བོའི་ཐོག་ནས་བདུན་ཕྲག་གཉིས་རིང་ག་ཞབས་འདེགས་ཞུས་བྱས། འདིའི་རྗེས་ལ་ནང་ལ་ལྡོག་ཏུ་མེད་པའི་དཀའ་ངལ་འཕྲད་བྱས། ཨ་མ་རྒན་གོག་ལྟ་མཁན་མེད་པའི་གནས་སྟངས་རྐྱེན་གྱིས་ལས་བྱེད་ནས་བགྲེས་ཡོལ་སྔ་སྣུར་མ་ཞུས་ཐབས་མེད་ཀྱི་གནས་སྟངས་ཆགས་སོང་། ད་ཡིན་པ་ཅིག་ན་ད་ལྟའི་ཆ་ལ་ཨ་མ་ལགས་གྲོངས་བྱས་ཟླ་བ་གཅིག་འགྲོ་གི་ཡོད། ཨ་ནི་ད་ང་རང་ལ་ལས་ཀ་བྱེད་ཡས་ཀྱི་དུས་ཚོད་འདང་ངེས་ཅིག་ཡོད་ལབ་ནས་ལས་དོན་ག་བ་ལ་མཉམ་ཞུགས་ཞུ་དགོས་ན་དུས་ཚོད་ཡོད་ལབ་ནས་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། འདི་དང་ལས་ཀ་བྱེད་པའི་གི་བརྒྱུད་རིམ་སྐབས་ལ་ད་ང་ཚོ་ཟབ་སྦྱོང་དང་དེ་གའི་གོ་སྐབས་མང་པོ་ཞིག་རག་གི་ཡོད་རེད། དེའི་སྐབས་ལ་ནི་དེ་སྔ་ཡིན་ན་Fulbright Scholarship ཞུ་ར་ཤེས་རིག་གི་སློབ་ཡོན་འོག་ནས་ཨ་རི་ལ་ལོ་གཅིག་རིང་ག་ཨ་ནི་University of Vermont ལ་ཨ་ནི་སློབ་སྦྱོང་སྦྱང་ཡའི་གོ་སྐབས་བཟང་པོ་ཞིག་ཐོབ་སོང་། ཨ་ནི་དེའི་སྐབས་ལ་ཨ་ནི་ཨ་རི་ལ་ལོ་གཅིག་སློབ་སྦྱོང་སྦྱངས། ཁེ་ན་ཌ་ལ་ཡང་ཕྱིན། ཨ་ནི་དེའི་རྗེས་ལ་ཚུར་སླེབས་བྱས་མུ་མཐུད་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུས་བསྡད་པའི་གི་གནས་སྟངས་ཤིག་ཆགས་བསྡད་ཡོད། ད་རྣམ་པ་ཚོས་ཀྱིས་མཁྱེན་རྟོགས་ཆེད་དུ་ཡིན། ད་ལན་ང་ལངས་དགོས་པའི་གི་དགོས་པ་རྒྱུ་མཚན་སྡེ་ཚན་བཞི་ལ་དབྱེ་བ་ཕྱེ་བྱས་རྣམ་པ་ཚོ་ལ་སྙན་སེང་ཞུ་ཡས་ཡིན། དང་པོ་དེ་ད་ང་དང་ངེད་ཀྱི་མི་རབས་འབྱོར་བ་ངེད་ཀྱི་ལོ་ཚིགས་འབྱོར་བ་འགན་འཁྱེར་དུས་ལ་བབས་བཞག་ལབ་ནས་ཞུ་གི་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་བབ་དང་གང་ཅིའི་ཐོག་ནས་ངའི་མི་རབས་ཀྱི་མི་རབས་གཞོན་པ་མཉམ་འབྲེལ་བྱེད་ཆེད་ད་ངའི་མི་རབས་དེ་ཟམ་པ་ལྟ་བུ་ཆགས་བསྡད་ཡོད་རེད་ལབ་ནས་ངས་ནམ་རྒྱུན་ནས་ཞུས་བསྡད་ཡོད། ང་ལ་ཆ་མཚོན་ན་མི་རབས་རྒན་པ་མང་པོ་ཅིག་གིས་བཀའ་སློབ་ལམ་སྟོན་བཟང་པོ་ཅིག་འོག་ལ་ལས་ཀ་བྱེད་མྱོང་བ་དང་། མི་རབས་རྒན་པ་མང་པོ་ཅིག་གིས་སྡུག་དཀའ་ལས་བརྒྱབ་པ་གོ་མྱོང་བ་དང་ཚོར་མྱོང་བ་དང་མཐོང་མྱོང་བ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་དུས། ངེད་ཀྱི་མི་རབས་ཀྱི་མི་རབས་གཞོན་པ་མཉམ་འཁྲིད་བྱེད་ཆེད་མདུན་སྤོས་བྱས་ཏེ་ཧ་ལས་པའི་གལ་ཆེན་པོ་བརྩི་ཡོད། རྒྱལ་ཁབ་ཅིག་གནས་པ་ལ་མི་རབས་གཞོན་པ་དེ་གའི་གསོ་སྐྱོང་བྱས་དང་མི་རབས་གཞོན་པ་དེ་གའི་མཉམ་འཁྲིད་བྱེད་ཆེད་འགྲོ་ཡ་དེ་ངེད་ཀྱི་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་ཡོད། གཉིས་པ་དེ་ལ་ད་ངེད་ཀྱི་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་གའི་སྲུང་སྐྱོབ་བྱས་ཏེ་ཧ་ལས་པའི་གལ་ཆེན་པོ་ཅིག་ཡོད་བརྩི་ཡོད། མི་ཉམས་རྒྱུན་འཛིན་བྱས་ཏེ་གལ་ཆེན་པོ་བརྩི་ཡོད། བོད་ནང་ལ་ཡིན་པ་བྱས་ན་རང་དབང་ཡོད་མ་རེད། རྒྱ་ནག་གཞུང་གིས་བོད་པའི་གི་བྱིས་པ་ཆུང་ཆུང་ལོ་ན་6ནས་ཕ་མའི་རྩ་ནས་བཙན་པོ་དབང་ཡོད་བྱས་ནས་ཁྲིད་བྱས། གཏན་འཇགས་སློབ་གྲྭ་ལ་ཕ་མའི་གི་འདོད་པ་མེད་བཞིན་དུ་བཅུག་བྱས། འདི་གའི་ལ་བོད་མི་རིགས་འདི་རྒྱ་མི་རིགས་ལ་འགྱུར་ཡས་དང་། བསམ་བློ་འཁྱེར་སོ་དང་གང་ཅིའི་ཐོག་ནས་འགྱུར་ཡས་ཀྱི་ད་ལྟ་ད་ལས་འགུལ་འགྲོ་དང་འགྲོ་མུས་རེད། ལོ་མང་པོ་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་ང་ཚོ་དངོས་སུ་མཐོང་བྱས་ཧ་གོ་བསྡད་པ་འདི་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡིན་པ་བྱས་ན་ང་ཚོ་ལ་རང་དབང་ཡོད་རེད། ང་ཚོའི་སྐད་དང་ཡི་གེ་འདི་གའི་སྲུང་སྐྱོབ་བྱེད་ཡས་དང་མི་ཉམས་རྒྱུན་འཛིན་བྱས་ཏེ་ང་ཚོ་ལ་འགན་ཆགས་བསྡད་ཡོད་རེད། འདི་གའི་ལ་ང་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་དུས་རྟག་ཏུ་ང་རང་ཚོར་བསྡད་ཡོད། ད་ག་རང་ལ་ཡང་འབད་བརྩོན་བྱེད་ཡས་ཡིན་ལབ་ནས་ཞུ་ཡས་ཡིན། གི་དོན་ཚན་གསུམ་པ་འདི་མི་རབས་རྒན་པ་ཆགས་བསྡད་ཡོད། ད་ང་ཚོའི་སྤྱི་ཚོགས་ནང་ལ་མི་རབས་རྒན་པ་མང་པོ་ཞེ་པོ་ཅིག་ལྷག་ཡོད་མ་རེད། མང་པོ་ཅིག་འདས་གྲོངས་ལ་ད་ཟིན་ཚར་རེད། འདས་གྲོངས་གྱུར་ཚར་རེད། མི་རབས་རྒན་པ་ལ་ཆེ་མཐོང་དང་མི་རབས་རྒན་པ་འདི་གའི་ས་གནས་གང་ས་ལ་འཛོམས་ས་ཡོད་པའི་གི་ཨ་ནི་ཉི་མའི་གུང་ལ་འཛོམས་བྱས་ཧ་ཧུ་ལ་བསྡད་ས་ཡོད་པ་ཅིག་དང་གསོལ་ཇ་མཆོད་ས་ཡོད་པ་ཅིག་དང་འདི་འདྲའི་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་ན་བསམ་ནས་ང་སྔོན་མ་ནས་དྲན་བསྡད་ཡོད། ཨ་ནི་ང་ཚོའི་མི་རབས་ཀྱིས་མི་རབས་རྒན་པ་ལ་ཆེ་མཐོང་སྤྲད་ན་མི་རབས་གཞོན་པ་གིས་ད་ག་རང་ཆེ་མཐོང་སྤྲད་ཀྱི་རེད། མི་རབས་རྒན་པ་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན་དང་སྡུག་དཀའ་ལས་བརྒྱབ་མྱོང་མཁན་ཧ་ལས་པའི་མང་པོ་ཡོད་རེད། འདི་གས་ལ་དམིགས་བསལ་གྱི་ང་ཚོའི་གུས་བརྩི་དང་། འདི་གས་ལ་ག་བ་ཡིན་ན་ཆེ་མཐོང་སྤྲད་ཡས་དང་འདི་གས་ ཉི་མའི་གུང་ལ་འཛོམས་ས་ཡོད་པ་དང་སྐྱིད་པོ་བྱས་བསྡད་ས་ཡོད་པ་ཅིག་འདི་འདྲའི་ཅིག་ཁོར་ཡུག་བསྐྲུན་ཐུབ་ཡས་ཅིག་ང་རང་ནམ་རྒྱུན་ནས་དྲན་བསྡད་ཡོད། འདི་ག་ལ་ཡང་ང་འབད་བརྩོན་ཞུ་གི་ཡིན་ལབ་ནས་ཞུ་ཡོད། ད་གལ་ཆེ་ཤོས་ནང་ལས་ཆེ་ཤོས་དེ་ང་ཚོའི་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་གནས་པ་ལ། བོད་པ་ཡོད་དོ་ཅོག་ཚང་མས་ཀྱིས་ཧ་རུབ་བ་རུབ་མཉམ་རུབ་བྱས་ནས་ཕྱག་ལས་གནང་དགོས་ཡས་ད། དེ་ཡང་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་དགོས་ཡས་གལ་ཆེན་པོ་ཆགས་བསྡད་ཡོད་རེད། ཇི་སྲིད་ང་ཚོ་བོད་ལ་འགྲོ་མ་ཐུབ་བར་དུ་དེ་སྲིད་བར་དུ་ང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་ཧྲག་ཏག་ཏག་གནས་དགོས་རེད། ང་ཚོ་དེ་གས་ད་ལྟ་ཁ་རྒྱག་པ་བྱས་སྐྱིད་པོ་རྒྱག་པ་བྱས་ད་ཨ་ནི། དེ་གས་ཚང་མ་བོད་མིའི་སྒྲིག་འཛུགས་ཧྲག་ཏག་ཏག་ཡོད་པས་ཀྱིས་ང་ཚོའི་དེ་ཚོ་ལོངས་སྤྱོད་ཡས་ཀྱི་ང་ཚོ་ལ་གོ་སྐབས་ཅིག་རག་གོ་ར། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དང་ཨ་ནི་ཡང་དག་པའི་བཅའ་ཁྲིམས་རིན་པོ་ཆེ་དེ་གས་གོང་དུ་བཀུར་བྱས་ཤར་བསྐྱོད་བྱས་ནས་ལས་ཀ་བྱེད་དགོས་རེད་སེམས་པ་ལ་དྲན་བསྡད་ཀྱི་ཡོད། གུས་མོ་རང་ཉིད་ཡིན་ནའི་གྲོས་ཚོགས་འཐུས་མི་ལ་འཁོད་སོང་ན་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དང་དབུ་མའི་ལམ་གྱི་སྲིད་བྱུས་དང་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་རེད། གང་ལ་ཞུས་ན། གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ལ་གང་ཟག་ཡང་དག་པ་ཅིག་མ་སླེབས་ན་ངས་ཉེན་ཁ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་ང་། གྲོས་ཚོགས་ནང་ལ་རྣམ་པ་ཚོས་ཀྱིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ནའི་རེད། ༸གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་ཞིག་དང་། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་གས་ལ་ཤར་བསྐྱོད་བྱེད་མཁན་ཞིག་དང་། ལྷག་བསམ་རྣམ་དག་ཅིག་དང་གཡོ་བ་མེད་པ་ཞིག་དང་མི་དྲང་བདེན་ཅིག་བསྐོ་དགོས་པ་དེ་རྣམ་པ་ཚོའི་ཕྱག་ལ་ཡོད་རེད། རྣམ་པ་ཚོས་ཀྱིས་དམ་དམ་སིབ་སིབ་བྱས་ནས། གཟབ་གཟབ་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་བསྐོ་རོགས་གནང་ཞུ་ཡས་ཡིན། ང་རང་ཡིན་པ་བྱས་ནས་གྲོས་ཚོགས་འཐུས་མི་ལ་འཁོད་སོང་ན་ལས་ཀ་དེ་གའི་ལྷག་བསམ་རྣམ་དག་གཡོ་བ་མེད་པའི་ཐོག་ནས་བྱེད་ཡས་དེ་ཉིད་ཀྱི་འགན་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་གོང་ས་མཆོག་གི་དགུང་ལོའི་བབ་དང་གང་ཅིའི་ཐོག་ནས་ང་ཚོའི་གི་རིག་པ་སྒྲིམ་བྱས། རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་དགོས་ཡས་དེ་ཧ་ལས་པའི་ཉིན། གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ང་རང་ལ་ཆ་མཚོན་ན་མི་ལོ་28ལྷག་ཙམ་རིང་བོད་མིའི་སྒྲིག་འཛུགས་ནང་ལོ་ལས་ཀ་བྱས་བྱས་ཨ་ནི། ལྷག་བསམ་རྣམ་དག་ཐོག་ནས་ཐེག་པ་རིམ་འཛེགས་ཐོག་ནས་ལས་དོན་ག་བ་ལ་ཡིན་པ་བྱས་ན་ལས་ཀ་ཧུར་ཐག་འབད་ཐག་བྱས་ནས་ཉི་མ་གཅིག་བཅད་ཁྲ་ཕོག་བཞག་པ་དང་ཉི་མ་གཅིག་ཉེན་བརྡ་ཕོག་བཞག་པ་དང་ཉི་མ་གཅིག་ནག་ཉེས་ཕོག་བཞག་པའི་གི་ལོ་རྒྱུས་མེད། ང་རང་སྤོབས་པ་བཞག་གི་ཡོད། ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ཧུར་ཐག་འབད་ཐག་བྱེད་ཡས་དང་ཕྱི་མིག་ཅིག་ལྟ་བ་ལྟ་སོང་ན་ཡང་སོ་སོས་ཀྱི་འགྱོད་པ་མེད་པ་ཅིག་བྱེད་ཡས་ཅིག་སོ་སོས་ཀྱི་འགན་ཆགས་ཡོད་རེད་ལས་འགན་ཆགས་ཡོད་རེད། མ་འོངས་པ་ཡིན་ན་ཡང་ལས་དོན་ག་རེ་བྱེད་པ་ཅིག་ན་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དང་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བ་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་ང་རང་གི་འགན་ཆགས་ཡོད་རེད། ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་རེད། ད་ག་རང་ལ་མདུན་སྤོས་བྱེད་ཀྱི་རེད། དེ་ལ། ལྷག་བསམ་གཡོ་བ་མེད་པའི་ཐོག་ནས་བྱས་ཏེ་ང་རང་གི་ལས་འགན་དང་འགན་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ཐེ་ཚོམ་སྤུ་ཙམ་ཡང་གནང་དགོས་ཡ་མེད། རྣམ་པ་ཚོས་ང་ལ་རྒྱབ་སྐྱོར་གནང་རོགས་གནང་འོས་གནང་རོགས་གནང་ཟེར་ལ་ཞུ་ཡས་ཡིན། ད་ལན་ལས་ཀ་བྱེད་ཀྱི་ཡིན་ཟེར་ལ་ནི་ཡར་ལངས་པ་ཅིག་ཡིན། རྣམ་པ་ཚོ་གིས་རྒྱབ་སྐྱོར་ཚད་མཐོ་བོ་གནང་རོགས་གནང་ཟེར་ལ་ནི་ཞུ་ཡས་ཡིན། ཐུགས་རྗེ་གནང་།